Hello, hello, everyone. ཨ་ནི་ངའི་གི་ཆེ་ནལ་ལ་གཟིགས་མཁན་ཚང་མ་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ཨ་ནི་ད་གནས་ཚུལ་གསར་པ་ཅང་ཙེ་མིན་གྱི་སྐོར་ལ་བྱས། ལོ་རྒྱུས་རོབ་ཙམ་བྱས། ཞི་ཅིན་ཕིང་གི་རོབ་ཙམ་བྱས། རྒྱ་ནག་གི་ད་ལྟའི་གི་གནས་སྟངས་རོ་འདི་བྱས། ཡུ་ཊུབ་གི་སེན་སར་བྱས། བྱ་རྒྱུ་བྱས། ཨེར་ཌོབ། ད་འདི་ཚོ་གནས་སྟངས་ཁ་ཤས་ཅིག་སྒང་ལ་རྣམ་པ་ཚོ་ལ་འབུལ་ལམ་ཞུ་གི་ཡིན། ཨ་ནི་གསན་རོགས་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་འདི་ཡག་པོ་ཞིག་གསན་རོགས་གནང་། ད་རིང་གི་གོ་སྐབས་འདི་རྒྱ་ནག་གི་གནས་སྟངས་དེ་རིང་འདིར་བལྟས་པ་ཡིན་ན། ད་བོད་པའི་གི་ད་ད་རིང་འདྲ་བོ་གོ་སྐབས་ཡག་ཤོས་བཟང་ཤོས་ཅིག་འདི་ལྷག་ད་རིང་འདི་གོ་སྐབས་ཤོར་ན་ད་འདི་འདྲ་བོ་རག་ཡ་ཡོད་མ་རེད། ཚང་མས་གི་དོ་སྣང་སྤྲད་རོགས་གནང་། ད་དང་པོ་འདི་ལ་ཅང་ཙེ་མིན། ད་ལྟ་Culture Revolution དེ་རིག་གནས་གསར་བརྗེ་ལབ་རོ། ཕྱི་ལོ་1989ལོ་ལ་ད་ལྟ་Tiananmen Square Student Movement ཟེར་གྱི་བ། དེའི་སྐབས་ལ་ཡ་ཨ་ནི་ཏེང་ཞའོ་ཕིང་རོ། ཏེང་ཞའོ་ཕིང་སྐབས་ལ་ཨ་ནི་ཁོ་རང་གི་ད་འདི་ནང་ལ་དཔེ་མ་སྲིད་ཀྱི་འདི་འདུག་བ། པར་ཊི་སེ་ཀེ་ཊ་རི་བྱེད་དུས་སྒང་ལ་ད་ཁོའི་གི་ཁྲག་འཛིན་འདི་གི་རོ་ཇུས་འདི། ད་དེ་ནས་ནི་ཨ་ནི་ཅང་ཙེ་མིན་གྱི་ད་ལྐོག་ཟ་རུལ་སུངས་འདི་དཔེ་ཤུགས་ཆེན་པོ་ཆགས་ཡས་དེ། རྒྱ་ནག་གི་ནང་ལ་དཔོན་པོ་གི་ནང་ལ་ལྐོག་ཟ་རུལ་སུངས་འདི་འགོ་བཙུགས་ཡས་དེ་ཁོ་ནས་ཆགས་འདུག་ཨ། ཁོ་རང་ཅིག་ལས་ཀ་ཏོག་ཙམ་ཡག་པོ་བྱས་པ་དང་པེ་ཤ་ཁོ་རང་གི་བེད་ཁོ་རང་བླུས་བཞག་ཡོད་ས་རབ། ཨ་ནི་པོ་རོ་མོ་ཤན་སྤྲད། གོ་གནས་སྤྲད། དེ་འདྲའི་མིག་མཐོང་ལག་ཟིན་ཁོ་རང་བྱས་འདུག་ཁོ་རང་གི། ད་བེད་ཁོ་རང་མིག་མཐོང་ལག་ཟིན་ཡིན་ན་གལ་ཁུ་བྱེད་ཐུབ་མི་འདུག་རྒྱ་ནག་མི་མང་གི། འདི་ག་སྐད་གྲགས་ཆེན་པོ་རེད་ཤག་ཅང་ཙེ་མིན་དེ། པ་ཝར་ཕུལ། ད་ཅང་ཙེ་མིན་དང་བུ་གི་གང་ལྟར་རྒྱལ་རབས་ཀྱི་ནང་ལ་ལོ་23བསྡད་པའི་རིང་ལ་ཅང་ཙེ་མིན་གྱི་ལོ་རྒྱུས་ཀྱི་ནང་ལ་རྒྱ་ནག་གི་མི་མང་ལ་ཡ་བྷི་རེན་ཝོ་ཤི་ཀླད་པ་འཁྲུ་ཡས་འདི་དཔེ་མ་སྲིད་ཀྱི་སྲིད་ཇུས་འདི་སྲིད་ཀྱི་ནག་པོ། ཕ་ཡར་ཝོལ། ད་ལྟ་རྒྱ་ནག་གི་ཨིན་ཊར་ནེཊ་སེན་སར་གྱི་ཕ་ཡར་ཝོལ་ལབ་ཡས་འདི་དེ་དུས་ཁོ་རང་འདི་ཨའི་ཊི་ནང་ལ་ད་ཁོ་རང་རེད་དོ་མིན། ཁོ་རང་གི་བུ། བུ་འདི་གི་མིང་ལ་ཅན་ཡོང་ཧོན་ལབ་དོ། ཨོ་ཅང་ཙེ་མིན་གྱི་བུ་འདི་ཨ་ནི་གོལ་ཌེན་ཤིལ་གྱི་པྲོ་ཇེཀ་འདི་འགོ་བཙུགས་ཤག་གོལ་ཌེན་ཤིལ་པྲོ་ཇེཀ་ལབ་དུས་འདི་དུས་98ལོ་ལ། ད་ཁོའི་གི་ཕ་ཡར་ཝོལ་འདི་ད་དབུ་བཙུགས་བྱས། དེ་ནས་རྒྱ་ནག་གི་ནང་ལ་ཡ་ད་འདི་བྱེད་ཡ་གི། འདི་དམིགས་ཡུལ་ལྟེ་བ་འདི་ག་རེ་རེད་འདུག་ཟེར་ལབ་ན། གོལ་ཌེན་ཤིལ་པྲོ་ཇེཀ་ཟེར་འདི། ཨ་ནི་པྲོ་ཇེཀ་འདི་ག་རེ་རེད་འདུག་ཟེར་ན། ད་རྒྱ་ནག་གི་ནང་ལ་ཧྥ་ལུང་གོང་གི་ད་ལྟ་ཆོས་ཅིག་བྱེད་བསྡད་མཁན་ཞིག་འདུག་ཨ། ད་འདི་འདྲས་ཀྱི་རིགས་འདི་རྒྱ་ནག་ནང་ཤུགས་ཆེན་པོ་ཅིག་དར་ཡོང་དུས་སྒང་ལ། འདི་རྩ་མེད་བཏང་ཡའི་ཆེད་དུ་ཨ་ནི་ཁོང་ཚོའི་གི་གོལ་ཌེན་ཤིལ་པྲོ་ཇེཀ་འདི་འགོ་བཙུགས་ཤག་འགོ་བཙུགས་དུས་སྒང་ལ། འདི་ནས་ཁོང་ཚོས་གི་ད་ཧྥ་ལུང་གོང་འདི་བྱེད་བསྡད་མཁན་དང་། ཨ་ནི་འདི་ཚོ་གི་རྒྱུད་ད་མི་རྒྱུད་མར་ད་འདི་ཚོ་མི་འདི་ཚོ་ཚང་མ་འཛིན་བཟུང་བྱེད་ཡ་བྱས། འཛིན་བཟུང་བྱས་བསད་གཏོར་བརླག་ད་ཚང་མ་བྱེད་དགོས་ད། འདི་ག་ལ་དཔེ་མ་སྲིད་ཀྱི་དྲག་པོ། དེ་ནས་ད་ཁོའི་གི་ཀོ་རབ་ཤན་འདི་ལྐོག་ཟ་རེད་ས་འདི་བེད་ཁོ་རང་ཕྱི་གསལ་ནང་གསལ་སྟོན་གི་འདུག་ཁོས་དཔོན་པོ་ཚང་མ་ལ་གང་ལྟར་ཁོའི་གི་དཔོན་པོ་ལྐོག་ཟ་རེད་ས་བྱེད་མཁན་ཀོ་རབ་ཊེཌ་ཚང་མ་ལ་ཁོའི་དཔོན་པོ་ལས་ཀ་མཐོ་རིས་མཐོ་ཚད་སྤྲད་རྐྱང་བྱས། དཔེ་མ་སྲིད་ཀྱི་མི་མང་ཚང་མ་ཁ་གྲག་ཡ་མེད་རྒྱུ་བཟོས་བྱས། དེ་ག་ཀྱི་དྲག་པོ་བྱས་བྱས། ད་ཁོའི་གི་བུ་འདི་གི་རྗེས་ལ་བུ་འདི་གི་ཨ་ནི་ཁོ་ཚོ་ཨའི་ཊི་ལེབ་ནང་ལ་ཡ་འགྲོ་དུས་སྒང་ལ་ཉི་མ་གཅིག་ཁོའི་གི་ད་ལྟ་སརཆ་ཨིན་ཇིན་འདི་ནང་བལྟས་ཡོང་དུས་སྒང་ལ་ཨ་ནི་ཁོ་རང་འདི་ག་ས་འདི་ཧྥ་ལུང་གོང་གི་ག་ཅིག་འདུག་མནན་ཡོང་དུས་སྒང་ལ་ང་ཚོ་གུ་གུལ་ལ་སརཆ་བྱེད་ཀྱི་ཡོད་མནན་མེད་དེ་མནན་དུས་སྒང་ལ། དེ་གི་ལིསྟ་གི་ནང་ལོགས་ལ་གཅིག་མར་ཐོན་ཡོང་དུས་སྒང་ལ་ཁོ་རང་པ་ཕ་གི་མིང་ཅང་ཙེ་མིན་ཁོ་རང་ཐོན་ཡོང་ནས་ཆ་ཚང་ཧྥ་ལུང་གོང་དང་ཅང་ཙེ་མིན་མིང་། ཧྥ་ལུང་གོང་གི་མི་ཚང་མ་ད་མནར་གཅོད་བཏང་ཡ། ཨ་ནི་ད་ལྟ་ཡུ་གུར། ད་ལྟ་མུས་ལིམ་མའི་ནོ་རི་ཊི་ཡོད་ཤིན་ཅང་དང་དེ་གི་དེ་འདྲས་ཀྱི་ད་ལྟ་ བཙོན་བཀག་བཞག་རྒྱུ་ཚང་མ་ཁོ་རེད་དོ། ཆ་ཚང་ཁོ་ར་ཁྲིམས་དཔེ་མ་སྲིད་ཀྱི་དམ་པོ་བཟོ་མཁན་ཁོ་རེད་དོ། ཀྲེག་ཌའུན་ལབ་དོ་དབྱིན་ཇི་གི། ཀྲེག་ཌའུན་བཟོ་མཁན་དེ་ཁོ་རེད་དོ། ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡོང་དུས་སྒང་ལ་ཁོའི་བུ་དེ་གིས་འདི་མཐོང་དུས་ཧོད་ནག་པོ་འཐོར་བྱས། ཨ་ནི་དེ་ནས་ཕྱི་གི་གནས་ཚུལ་གོ་ཡ་མེད་སྐྱོ་བཟོས། ཕ་ཡར་ཝོལ་དེ་བྱས། ད་བྷི་རེན་ཝོཤ་བྱས། ནང་ལོགས་ཀྱི་གནས་ཚུལ་གཅིག་པུ་བཀྲམ་ཡ་བྱས། གནས་ཚུལ་ཡག་དེ་ཨ་ནི་བཀྲམ་ཡ་དེ་ཚོ་ལ་གོ་རིམ་འདྲ་བོ་ཅིག་བྱས། དེ་གིས་ཀྱི་མཁྲེགས་འཛིན་བྱས་ནས་ད་ད་ལྟ་ཌི་ཇི་ཊལ་ལབ་དགོས་རེད། ད་ཊེག་ནོ་ལོ་ཇི་རྦད་ཁོ་རང་ཨེཌ་ཝན་སི་ཆགས་ནས་ཁོང་ཚོ་ག་ཅི་རོ། 2002་ཀྱི་ལོ་ལ་ཨ་ནི་ཨིན་ཊར་ནེཊ་ཚང་མ་ཕིལ་ཊར་བྱས། ཕྱི་ལོགས་ཀྱི་འཛམ་བུ་གླིང་གི་ཕྱི་ལོགས་ཀྱི་གནས་ཚུལ་མེད་པ་ཡོང་ཡ་མེད་པ་བཟོས་ཏེ་2002་ནས་ཆགས་ཤག་ད་ཁོ་རང་གི་བུ་ད་ལྟ་དེ་ནས་ནི་ཨ་ནི་ད་ལྟ་འཛམ་བུ་གླིང་གི་རྒྱ་ནག་གི་ནང་ལ་དམར་ཤོག་གི་ཨ་ནི་ལས་ཀ་བྱེད་མཁན་གྱི་ནང་ནས་ད་ལྟ་བར་དུ་ན་རྒྱ་ནག་ཁོ་རང་གི་རྒྱལ་ཁབ་ཁོ་རང་གི་ནང་ནས་ཕྱུག་ཤོས་ཅིག་རེད་ཤག 500 billion US dollar ལུང་པ་ཕྱི་ལོགས་ལ་འདུག་པེ་ཤག་ལྐོག་ཟ་རེད་ཟེར་གི་ཁོའི་བུ་ལ། ད་འདི་པ་ཕ་དང་བུ་གི་ནང་མི་གི་ཝེལ་ཐི་རེད། ད་འདི་ཕྱི་ལོགས་ལ། འདི་སྔོན་མ་སུས་གི་ཨེག་སི་པོ་སི་བྱེད་འདུག་ལབ་པ་ཡིན་ན། ད་ལྟ་ག་ས་མའོ་གོང་ལ་ཡིན་བྱེད་བ། ད་ལྟ་དེ་ཚོང་པ་ཅིག་ཕྱི་ལོགས་ལ་འགྲོ་སོང་། ཨ་རི་ལ་བསྡད་སོང་། འོ་ཁོས་གི་ཨེག་སི་པོ་སི་བྱེད་འདུག་བ་འདི། ད་གཅིག་ཅང་ཙེ་མིན་གྱི་སྐད་གྲགས་ཆེན་པོ་གཅིག་ཝེ་སི་ཊི་ལ་སྐད་གྲགས་ཆེན་པོ་ག་རེ་འདུག་ལབ་པ་ཡིན་ན། ཁོས་གི་གང་ལྟར་ལུང་པ་ཝེ་སི་ཊི་ལ་རྒྱལ་ཁབ་མང་པོ་ཅིག་ལ་པོ་ལི་ཊི་ཤན་ཆབ་སྲིད་པ་ཚང་མ་ཚོང་པ་ཚང་མ་ཆེན་པོ་ཚང་མ་ལ་པེ་ཤག་ཚོད་མེད་ཀྱི་བྷི་རའིབ་སྤྲད་ནས་ད་ལྐོག་ཟ་རུལ་སུངས་ཀྱི་དེ་འདྲས་རྐྱང་རྐྱང་བྱས་ན་ཁོ་སྐད་གྲགས་ཆེན་པོ་ཞེ་པོ་རེད་དོ། ཁོ་ལ་མིང་ག་རེ་འདུག་ལབ་ན་ཝེ་སི་ཊི་ལ་ཕྱི་རྒྱལ་བ་གིས་ཁོ་ལ་ཧེཌ་ཀོ་ཆི་ལབ་ཀྱི་འདུག་ཁོ་ལ་རྒྱ་ནག་མི་མང་གི་ད་ག་འདྲ་སེམས་ཀྱི་ནང་ལ་ཕྱི་རྒྱལ་ཁབ་ལ་རྒྱ་ནག་གི་འབྲེལ་བ་ག་འདྲས་ཡོད་མེད་ཀྱི་མང་པོ་ཅིག་རྒྱ་ནག་རང་གི་མི་མང་གིས་མ་གཏོགས་ཧ་གོ་གི་མི་འདུག་དེ་ཚོ་བྷི་རའིབ་དེ་གས། འོ་དེ་ནི་བྷི་རའིབ་དཔེ་མ་སྲིད་ཤུགས་ཆེན་པོ་ཞིག་ཨ་ནི་ཁོ་རང་དཔེ་སྣང་བ་སྐྱིད་པོ་དེ་འདྲ་རེད་ཤག་ཕྱིའི་རྒྱལ་ཁབ་ལ་ཨ་ནི་ཁོ་ལ་ཧེཌ་ཀོ་ཆི་ལབ་ཡ་གཅིག་དེ་རྒྱུ་མཚན་དེ་འོ་འདི་འདྲས་བྱས་བྱས། ཨ་ནི་གཉིས་པ་དེ་ཁོ་ཕྱི་རྒྱལ་ཁབ་ལ་བུ་མོ་མང་པོ་འདུག་ཁོ་ལ། ཁོ་ག་པར་འགྲོ་ན་བུ་མོ་དཔེ་མང་པོ་འདུག་གྲོགས་པོ་གྲོགས་མོ། འོ་འདི་འདྲས་ཀྱི་གནས་སྟངས་ཅིག་ཁོ་གི་ལོ་རྒྱུས་དེ་འདི་རེད་ཤག་ད་ཁོའི་གི་པ་ཝར་ནུས་པ་ཆེ་རུ་འགྲོ་ཡ་དེ་སྤྱི་ལོ་1998་ནས་ཨ་ནི་ཁོའི་གི་མ་ཕི་ཡ་ཨོར་ག་ནའི་ཟེ་ཤན་བཟོས་རོ། མ་ཕི་ཡ་ཨོར་ག་ནའི་ཟེ་ཤན་ཆགས་འདུག་འདི་རྡོག་རྡོག་འདི་ད་ལྟ་ཁོང་ཚོ་གི་རྟགས་གསུམ་ཡོད་བ། མཚན་རྟགས་གསུམ། པེན། གན། ནའིཕ། པེན་འདི་པྲོ་པ་གན་ཌ་རོ། དཀྲུག་ཤིང་ལངས་ཡ་དེ་བྱས་རོ། ཨ་ནི་མེ་མདའ་འདི་མི་ལི་ཊ་རི་རོ། དེ་དུས་ཨ་ནི་མི་ལི་ཊ་རི་འདི་ཁོས་ཀྱི་པབ་ལིག་སི་ཀུ་རི་ཊི་བཟོས་ཤག་ད་ཚུ་རོ། དམག་མི་ཡིན་པ་གང་ཞིག་ལ་དམག་མི་འདི་ཚོ་པུ་ལིས་བཟོས་ཤག་ད་ཁོས་ཀྱི་ཆ་ཚང་ཇུས་གཏོགས་བྱེད་ཡ་ཡོད་རྒྱུ། ནང་མི་ནང་མི་ཚང་རེ་ནང་ལ་ཇུས་གཏོགས་བྱེད་ཡ་ཡོད་རྒྱུ། འོ་དེ་འདྲས་ཀྱི་པ་ཝར་ཨེགས་པེན་བྱས་ནས་ཅང་ཙེ་མིན་སྐབས་ལ་སྡུག་ཤོས་ཅིག་རེད་དོ། སྡུག་ཤོས་ཅིག་ད་ཁོ་ཚོ་ཌེ་ཊ་ཊེག་ནོ་ལོ་ཇི་ཡོད་རེད་བ། ད་ད་ལྟ་དཔེ་མ་སྲིད་ཀྱི་སེན་སར་ངན་པ། རྒྱ་ནག་གི་མི་གི་ཕྱི་ལོགས་ཀྱི་གནས་ཚུལ་ཅི་ཧ་མ་གོ་བའི་བཟོ་ཡ་ཆེ། ཁོ་རང་ཚོ་ནང་གི་སློབ་སྦྱོང་དེ་ཕར་སྤྲད་ཡ་ཆེ། ཀོན་ཕུ་ཤི་ཡས་ཨིན་སི་ཊི་ཊུ་ཊི་དེ་ཚོ་འཛམ་བུ་གླིང་གི་ནང་ལ། ཨ་ནི་འཛམ་བུ་གླིང་གི་ནང་ལོགས་རྒྱལ་ཁབ་ཚང་མ་ལ་ཡ་དམག་མི་བཏང་བྱས་པུ་ལིས་ལབ་རོ། ད་སོ་པ་དེ་འདྲ་རྒྱལ་ཁབ་རྒྱལ་ཁབ་ནང་ལོགས་ལ་ཨ་ནི་འཛིན་བཟུང་བྱེད་ཡ་བྱས། ད་དཔེར་ན་རྒྱ་ནག་གི་མི་གཅིག་སློབ་སྦྱོང་བྱེད་ག་འགྲོ་ན་བི་ཟ་སྤྲད་དུས་སྒང་ལ་ཁོང་ཚོ་གི་དམ་བཅའ་དང་ཁས་ལེན་དང་སྐད་ཆ་བཤད་ཡོང་དུས་སྒང་ལ་ཁོང་ཚོ་ནང་ཁུལ་ལ་ཡ་ད་མི་བློ་འཁེལ་ས་དེ་ཚོ་ལ་ཡ་ཨ་ནི་པེ་ཤག་སྤྲད་ནས་ག་རེ་བྱེད་དགོས་རེད་ལབ་ན། རྒྱལ་ཁབ་འདི་གི་གནས་སྟངས་ཚང་མ་ཡར་སྒྲུག་ཡ་བྱས། མཁོ་སྒྲུབ་བྱས། གནས་ཚུལ་མཁོ་སྒྲུབ་བྱས་ཡ་རེད། གསང་བ་གི་མཁོ་སྒྲུབ་བྱས་ཡ་རེད། དམག་གི་ག་ཅིག་སྒང་ལ་མཁོ་སྒྲུབ་བྱས་ཡ་རེད། ཚང་མ་བཏང་ནས་ཨ་ནི་ཉམས་ཞིབ་པ་འདི་འདྲ་བཏང་བྱས་རོ། སློབ་སྦྱོང་བྱེད་ཡ་ད་ཁོ་རང་ཚོ་འགྲོ་བ་འདྲ་བོ་བྱས་ཡིན་ན་ཁོ་ཚོ་བཏང་དགོས། ཅང་ཙེ་མིན་གི་པར་ཊི་གི་འདི་འདྲ་བཏང་ནས་འཛམ་བུ་གླིང་གི་ནང་ལ་ད་ལྟ་བར་དུ་མགོ་སྐོར་བཏང་ད་ཤུགས་ཆེན་པོ་ཞུས་བྱས། འོ་དེ་འདྲས་ཤིག་ཆགས་བསྡད་ཡོད་རེད་གནས་ཚུལ། རྒྱ་ནག་ལ་དེ། ད་སྔོན་མ་ཕ་ཡར་ཝོལ་དེ་དམིགས་ཡུལ་དེ་ཧྥ་ལུང་གོང་གཅིག་པུ་གཅིག་ལ་རེད། ད་Golden Shield Project ལབ་ཡ་དེ་ཁོ་ཚོ་གི་དམིགས་སུ་བཀར་བ་སྔོན་མ་འདི་ལ་བཟོས་རེད་ད། ད་ཕྱིས་སུ་ཨ་ནི་གསར་གཏོད་མང་པོ་ཐོན་ཡོང་དུས་གནད་འགག་གནད་འགག་ཅིག་དེ་ནི་ཀླད་པ་དེ་མར་འཁྲུག་ཡོང་དུས་སྒང་ལ། ཨ་ནི་རྒྱ་ཆེ་རུ་བཏང་ནས་ལས་ཀ་གཞི་རྒྱ་ཆེ་རུ་བཏང་ཡོང་དུས་སྒང་ལ་དེ་ནི་འཛིན་བཟུང་བྱེད་ཡ། ཨ་ནི་དེ་ཆབ་སྲིད་སྒང་ལ་ད་ཧྥ་ལུང་གོང་གཅིག་པུ་མ་ཡིན་པ་གི་ཨ་ནི་ཕྱིའི་རྒྱལ་ཁབ་ནས་ཡ་རྐང་པ་ལག་པ་བརྐྱང་ཡ། ཨ་ནི་ཟིན་ཡ་ད་དེ་ཚོ་ནི་ཨ་ནི་ད་ཌེ་ཊ་འདི་གིས་ཀྱི་ད་ཁོང་ཚོ་ལ་ཊེག་ནོ་ལོ་ཇི་དེ་འདྲའི་གི་ཨེཌ་ཝན་སི་ཆགས་བསྡད་ཡོད། འོ་ད་ཇང་ཙེ་མིན་དང་བུ་གི་སྐོར་ལ་འདི་འདྲ་བྱས། ད་ཁོ་རང་ཁ་སང་གྲོངས་རོ། ད་དེ་ནས་ནི་ཨ་ནི་ཞི་ཅིན་ཕིང་སླེབས་རོ། ཞི་ཅིན་ཕིང་གི་ཊརམ་གཅིག་རྫོགས་རོ། ད་ལོ་དུས་གཅིག་རྫོགས་རོ། ད་དུས་གཅིག་དེ་རྫོགས་རོ། དུས་གཅིག་གི་ནང་ལ་ཁོས་ཀྱིས་ད་ག་རེ་བྱས་རེད་ལབ་ན། ལས་འགན་དང་ཤོས་དེ་ངེད་ཀྱིས་ད་ཀོ་རབ་ཤན་དེ་རྩི་མ་བཅག་མཁན་ཚང་མ་གཙང་མ་གཙང་རྐྱང་བཟོ་གི་ཡིན་ཟེར་བྱས་བྱས། ད་འདིའི་སྒང་ལ་ཁོས་ཀྱི་ལས་འགུལ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་རོ། ཁོས་ཀྱི་ག་ལ་གང་འཚམ་བྱས་ཡོད་རེད་ད་རོ། ད་འདིའི་སྒང་ལ་on top of that ད་ལྟ་COVID zero policy འདི་ཅང་ཙེ་མིན་གྱིས་བཟོས་འདུག་བ། འདི་ཞི་ཅིན་ཕིང་རེད་མི་འདུག་བ། འདི་ནི་གནད་འགག་ཅིག་ཆགས་ཀྱི་འདུག་ད་ལྟ་འདི་ལ་རོ། Zero COVID policy བཟོ་མཁན་འདི་ཁོ་རེད་འདུག་ཧར་ཌི་ལའི་ནར་ཅང་ཙེ་མིན་རེད་འདུག་ད་ཁོ་རེད་མི་འདུག་ད་ད་ལྟའི་གི་ཕྱིའི་རྒྱལ་ཁབ་ཀྱི་གསར་འགྱུར་གྱི་གནས་སྟངས་ཀྱི་ནང་ལ་ད་ལྟའི་གི་ཀོ་བིད་ཀྱི་གནས་སྟངས་ཅིག་ཡོད་རེད་བ། ད་ལྟའི་གི་རྒྱ་ནག་གི་ནང་ལ་ཟིང་ལངས་བྱེད་ཡས་འདི་ཨ་ཆེ་འུ་ཐུག་ཡས་འདི་གནད་འགག་གཉིས་ལ་ཆགས་འདུག་འདི་ད་ལྟའི་གི་ག་ལབ་ད་རྒྱ་ནག་གི་མི་མཁས་དབང་མང་པོ་ཅིག་ཕྱི་ལ་བསྡད་ཡོད་རྒྱུ། ཕྱིའི་རྒྱལ་ཁབ་དེ་བ་བསྡད་ཡོད་རྒྱུ་དེ་ཚོ་གིས་ག་རེ་བཤད་ཀྱི་འདུག་ལབ་ན། འདི་ཚང་མ་purely political སྒང་ལ་ཆགས་ཡོད་རེད། ཆབ་སྲིད་སྒང་ནས་ལག་འཇུ་བཏབ་བཞག་རྒྱུ་ཅིག་རེད། ད་འདི་ད་ལྟ་འདི་COVID zero policy འདི་འཕྲོད་བསྟེན་གྱི་སྒང་ནས་གཟབ་གཟབ་བྱེད་ཡ་དང་གཅིག་མི་མང་གི་དཔལ་འབྱོར་གྱི་ཐོག་ལ་དོ་ཕོག་འགྲོ་མ་འགྲོ་ལབ་ཡ་དང་དེ་འདྲའི་ཐོག་ལ་དཀའ་ངལ་ཁོ་རང་ཁོང་ཚོ་གི་རྩིས་ཁོ་རང་ཡོད་མ་རེད་ས། འཛེམ་ཡ་གི་ཚང་མ་ཆབ་སྲིད་ཀྱི་སྒང་ལ་ཆགས་བསྡད་ཡོད་རེད། ད་འདི་ཝེསི་ཀྱི་ག་རེ་ལབ་དགོས་རེད་ལབ་ན། ཕྱིའི་རྒྱལ་ཁབ་ཀྱི་མི་དེ་ཚོ་གིས་ད་མི་ཚང་མ་ཀོ་བིད་ཀྱི་དེའི་སྦུག་སུ་ཐོག་དྲགས་ནས་ཨ་ནི་ཁོང་ཚོ་གིས་ཟིང་ལངས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ག་དུས་ད་ཁྱེད་ཚོ་སྒོ་ཕྱེ་རེད་འདྲ་བོ་དང་དེ་འདྲས་མ་གཏོགས་ཅིག་དངོས་ཡོད་ཀྱི་གནས་སྟངས་འདི་ཁོང་ཚོ་གིས་ཧ་གོ་གི་ཡོད་མ་རེད། ད་འདི་ད་ལྟ་དངོས་ཡོད་ཀྱི་གནས་སྟངས་འདི་ཚོ་ཚང་མ་རྗེས་ལ་ག་འདྲས་ཧ་གོ་གི་རེད་ལབ་ན། ད་དུང་འདི་མཉམ་པོ་ལ་མཛོད་བླུག་ཡ་མང་པོ་ཅིག་ཐོན་ཡ་འདི་རྒྱ་ནག་མི་མང་རང་གི་གལ་ཆེ་ཚང་མ་ཅིག་ཆགས་སོང་ན། འདི་ཚོ་ཚང་མ་འཛམ་བུ་གླིང་གི་ནང་ལ་ཐོན་ཡོང་དུས་སྒང་ལ་གཞི་ནས་དཀའ་ངལ་ག་རེ་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། ད་ད་ལྟ་དེ་འདི་འདུག་གལ་སྲིད་ཞི་ཅིན་ཕིང་སྤྱང་པོ་ཡོད་པ་བྱས་བསམ་བློ་གུ་ཡངས་སྒང་ལ་སྤྱང་པོ་བྱས་པ་ཡིན་ན། ད་ལྟ་ད་མ་འོངས་པ་ལ་གདམ་ག་སླེབས་པ་ཡིན་ན་རེད། ད་ཅོ་ཡིས་མི་མང་གི་སྒེར་ལངས་དེ་ཤུགས་ཆེན་པོ་ཞེ་པོ་ཆགས་ནས། ཨ་ནི་དེའི་གི་སྒང་ལ་རོ། དཔེ་མ་སྲིད་ཀྱི་ཟིང་ཆེན་པོ་ཞིག་བྱས་བྱས་ང་ཚོ་ལ་ཧྥི་རི་ཌམ་དགོས་ཡོད་ཟེར་བྱས་བྱས། ཨ་ནི་འདི་སྒང་ལ་ང་ཚོ་ལ་ད་འགྱུར་བ་གཏང་དགོས་ཡོད་ཟེར་བྱས་བྱས་རོ། སྨྲ་བརྗོད་རང་དབང་དགོས་ཟེར་ཡ་འདི་ཚོ་སྒང་ལ་ཨོབ་ཤན་སླེབས་སོང་ན། སྤྱི་བཏང་གི་འདི་ཚོ་སྒང་ལ་ཏིས་ཁག་པོ་ཡོད་རེད་ས། གང་ཡིན་ཟེར་ན་ཞི་ཅིན་ཕིང་ཡིན་ན་རེད། ཅང་ཙེ་མིན་ཡིན་ན་རེད། གང་ལྟར་པོ་ལི་སི་འདི་དམར་ཤོག་གི་ལྟ་བ་འདི་མཁྲེགས་འཛིན་འདི་ཁོ་བསྡད་ཀྱི་ཡོད་རེད་ས། དཔེ་ཤུགས་ཆེན་པོ་ཡོད་རེད་ས། འདི་འགྱུར་བ་ཞུ་ཞུ་དེ་འདྲས་ཐེབས་ཐུབ་མ་རེད་ས། ལས་སླ་བོ་རོ། པར་ཊི་འདི་ཚོ་རོ་སེམས་སྐྱོ་འདི། ད་མི་མང་ཧང་སང་གི་ད་ད་ལྟའི་འདི་ལ་ག་རེ་མི་མང་འདི་ཆེན་པོ་ཞེ་དྲག་རེད་མི་འདུག་སྐད་འབོད་ཀྱི་ནང་ལ་ཟིང་བསླངས་པ་ཡིན་ན་བསླང་ཡ་འདི་ཆེན་པོ་རེད་མི་འདུག་ཁོ་ཚོ་གི་ཀྲེག་ཌའུན་ག་འདྲས་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན། མི་མང་ད་རིང་ཁྲི་འབུམ་གཅིག་འགྲོ་བ་ཡིན་ན། ད་ཞེ་པོ་དེ་འདྲ་འགྲོ་གི་ཡོད་མ་རེད། ཁྲི་འགྲོ་གི་ཡོད་རེད། ཁྲི་འགྲོ་གི་ཡོད་རེད། དེ་ལྷག་འགྲོ་གི་ཡོད་མ་རེད། ཉིན་གུང་བྱས། དགོང་དག་ཌི་ཇི་ཊལ་སར་ཝེ་ལེན་སི་གི་སར་ཝེ་ལེན་སི་ཀེམ་ར་གི་ཚང་མ་འཇུས་ཡོད་རེད། དགོང་དག་ནང་ལ་འགྲོ། དམག་མི་འགྲོ། ཟིན། ཁྱི་བརླག་བསད་ག་རེ་བྱེད་ཀྱི་ཡོད་ན་ཚང་མ་བྱེད་ཀྱི་ཡོད་རེད། འདི་གི་ཤུགས་ཆེན་པོ་ལངས་མ་ཐུབ་ཡས་ཀྱི་རྒྱུ་མཚན་གཅིག་ཆགས་ཡས་ཀྱི་གཅིག་འདི་ཆགས་ཀྱི་འདུག་ར། གལ་སྲིད་ཁོ་སྤྱང་པོ་ཡོད་ན་འདི་འདྲའི་གཅིག་ཆགས་སོང་ན་ར། ད་ལྟ་འགྱུར་བ་བཏང་ཡས་འདི་ཚོ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ད་འགྱུར་བ་འདི་ཐེབས་པ་ཡིན་ན་གལ་སྲིད་ར། ད་ད་ལྟ་འདི་ལྷོད་རུ་བཏང་ཡས་ད་འདི་ཚོ་སྒང་ལ་ད་ ཁོས་གི་རེད་མི་འདུག་དེ་ཚོ་བྱེད་རྒྱུ་དེ་ཚོ་རེད་མི་འདུག་ཨ་ནི་ད་ལྟའི་གི་དེ་ཨན་རེསི་གཅིག་དེ་ག་རེ་རེད་ལབ་ན་རྙོག་དྲ་ལངས་ཡ་གཅིག་དེ་ཇེང་ཙེ་མིན་ཤི་ནི་རེད་ལབ་ཡ་དེ་ཁོང་ཚོ་ཨོ་པོ་ཟི་ཤན་དེ་ཚོ་གིས་བཟོས་བཞག་རྒྱུ་ཅིག་ཆབ་སྲིད་རེད། དེ་ཆབ་སྲིད་ཆགས་བསྡད་འདུག་རེད་བ། གང་ལྟར་དོན་རྡོག་རྡོག་དེ་ག་རེ་འདུག་ལབ་པ་ཡིན་ན། གལ་སྲིད་འདི་དབང་དུ་བཏང་ཤོག་མི་མང་ཟིང་ལངས་ཀྱི་དབང་དུ་བཏང་ནས་ཁྱོན་ནས་ཀོན་ཊོལ་བྱེད་མ་ཐུབ་ནས་གཞུག་གུ་ཅོའི་སི་ཅིག་བཟོས་པ་ཡིན་ན། སྨྲ་བརྗོད་རང་དབང་དང་འདི་སྒང་ལ་གནས་ཚུལ་ཅིག་སྒང་ལ་སླེབས་པ་ཡིན་ན། འཛམ་བུ་གླིང་གི་ནང་ལོགས་ལ་ཝེསི་ནང་ལོགས་ལ་lot of dignitaries, politician, ཚོང་པ་མང་པོ་ཅིག་རྒྱ་ནག་མི་མང་གི་ཁ་ནས་བཏོན་གི་རེད། ད་འདི་སྐབས་ལ་མཛོད་བླུག་གི་རེད། རྒྱ་ནག་ནས་པེ་ཤ་ལྐོག་ཟ་རེད་ཟ་མཁན་ཚང་མ་བྷི་རའིབ་ཟ་མཁན་རོ། ད་རྒྱལ་ཁབ་མང་པོ་ནས་འདུག་ཚོང་པ་ཆེན་པོ་ཚང་མ་ཀོ་རབ་ཤན་རེད་དོ། རྒྱ་ནག་མཉམ་པོ་ལ། ནིའུ་སི་གི་བཤད་མཁན་དེ་འདྲ་གལ་ཆེན་པོ་མེན་མེན་ཚང་མ་ཀོ་རབ་ཤན་རེད་དོ། དེ་ཚོ་ཚང་མ་རྒྱ་ནག་གི་མི་མང་མ་གཏོགས་ཧ་གོ་གི་ཡོད་མ་རེད། ཁོ་ཚོ་མ་གཏོགས་ལབ་མཁན་མེད་བ། ད་མི་མང་གི་འདི་སླེབས་སོང་ན་གལ་སོང་ན། མཛོད་ཚང་མ་བླུག་གི་རེད། ད་རྒྱ་ནག་གི་ཞབས་འདྲེན་དེ་ཚང་མ་ཨ་ནི་ཕྱི་རྒྱལ་ཁབ་ཀྱི་མི་ཟ་རྒྱུ་ཚང་མ་མར་འདོན་གི་རེད། འདི་ནང་ནས་མང་པོ་ཅིག་ཕྱི་རྒྱལ་ཁབ་མི་མང་པོ་ཅིག་བཙོན་ཁང་འགྲོ་གི་རེད་ལབ་ཡོད་རེད། ད་དཔོན་པོ་མང་པོ་ཅིག་བློན་ཆེན་མང་པོ་ཅིག་ད་ང་ཚོ་བོད་པ་ནང་ཡོད་སྲིད་ག་རེ་དེ་ཚོ་སྟོན་གི་རེད། འོ་དེ་འདྲ་རེད། གང་ལྟར་གནས་ཚུལ་མང་པོ་ཅིག་འདི་འདྲས། དེ་ཚོ་སུས་ཀྱི་སྐད་ཆ་བཤད་རྒྱུ་རེད། མཁས་དབང་རྒྱ་ནག་གི་ཐོག་ལ་སྔོན་མའི་ལས་ཀ་བྱེད་མྱོང་མཁན། དམར་ཤོག་གི་ནང་ལ་ལས་ཀ་བྱེད་ནས་ལས་ཀ་མཐོ་པོ་བྱེད་མྱོང་མཁན་དེ་འདྲས་ཀྱི་ཕྱི་རྒྱལ་ཁབ་ལ་བྲོས་ཡོང་རྒྱུ་དེ་འདྲས་དང་ཧོང་ཀོང་ནས་མཁས་དབང་འདི་ཚོས་ཀྱི་ཨ་ནི་སྐད་ཆ་བཤད་བཤད་རྒྱུ་དེ་འདྲས་སྒང་ལ་ངེད་ཀྱིས་ཨ་ནི་རང་སྦྱོང་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡོད། ང་ཚོ་ཕྱི་རྒྱལ་ཁབ་ཀྱི་གསར་འགྱུར་དེ་ཚོ་ནང་ཞེ་དྲག་ཞེ་དྲག་བཤད་ཡས་མི་འདུག་བ། གནད་འགག་དེ་ཚོ་རྒྱ་ནག་གི་དངོས་གནས་གཏིང་ཟབ་པོ་གི་གནས་ཚུལ་དེ་ཚོ་ཁོང་ཚོ་ཧ་གོ་འདུག་གང་ཡིན་ཟེར་ན་ཁོང་ཚོ་ཕ་གི་རང་གི་འཚར་ལོངས་བྱས་ནས་ཕ་གི་རང་ལས་ཀ་བྱས་ནས་སླེབས་བཞག་རྒྱུ་ཆོག་ར་དེ་ཚོ་གི་ཇུས་དེ་ཚོ་ཤེས་ཀྱི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ད་ཞི་ཅིན་ཕིང་བར་དུ་ལ་ཏིས་མྱངས་ཡོད་རེད། ག་རེ་མྱངས་ཡོད་རེད་ལབ་ན་ད་ལྟ་བར་དུ་དེ་ལ་ཅང་ཙེ་མིན་ཁོ་རང་ཚོ་འདི་ནང་ལ་ཡོད་པ་བྱས་རོ། ཁོ་རང་གཉིས་བར་དུ་ལ་ད་དཔེ་དཀའ་ངལ་འཕྲད་རོ། ཁོ་ཀོ་རབ་ཤན་བྱས། ཁོ་ཡི་ཀོ་རབ་ཤན་མེད་པ་བཟོ་དགོས་རོ། ད་ཁོ་ཚོ་གི་མི་མེད་པ་བཟོ་དགོས་རོ། ཁོ་གི་ཡིན་ཡ་ཏོག་ཏོག་དཔེ་དཀའ་ངལ་ཆེན་པོ་ཆགས་རེད་ཁོ་གཉིས། ཁོ་ཤི་བའི་ཉིན་མོ་ལ་ཅང་ཙེ་མིན་ཤི་བའི་ཉིན་མོ་ལ་ཞི་གི་རོ། རྒྱལ་ཁབ་ཁོ་རང་ནང་ལོགས་ལ་ཡ་དམག་མི་ཌི་པཱར་མེན་ཊི་ཚང་མ་ལ་ཡ་ནོ་ཊིས་ད་ཚང་མ་ལ་རྒྱལ་པོ་དཔེ་གྲ་རྒྱས་ཐག་ཆོད་ཀྱི་ཅིག་ཡོད་ར། གནས་ཚུལ་སྤེལ་ཡ་ཅིག་བ་གྲོངས་ཚར་རེད་ལབ་ནི། ད་ཡིན་ནའི་ཁོང་ཚོ་གི་འདི་ནང་ལོགས་ལ་མང་པོ་ཅིག་འགྱུར་བ་གཏང་དགོས་ཐུག་གི་རེད་བསམ་གི་འདུག་གང་ཡིན་ཟེར་ན་ད་མི་མང་ད་དཔེ་འུ་ཨ་ཆེ་ནས་འུ་ཐུག་བསྡད་ཡོད་ར། ད་འདི་གི་ཐོག་ལ་ཞི་ཅིན་ཕིང་སྒང་ལ་ཡོད་མ་རེད་བ། ད་zero covid policy དེ་ཚོ་ཚང་མ་ཁོས་བཟོས་འདུག་བ། ཅང་ཙེ་མིན་བྱས་འདུག་གང་ལ་ད་འདི་ཚོ་གི་ཐོག་ལ་འགྱུར་བ་ཞིག་གཏང་གི་རེད། ད་ད་ལྟ་སྒང་འདི་སྒང་ལ་མི་མང་དངོས་གནས་ཁོ་རང་སྒེར་ལངས་ངན་པ་ཅིག་རྐྱེན་ངན་གྲོགས་ཆག་ཅིག་ཆགས་ཡས་ཀྱི་རེ་བ་དཔེ་ཆེན་པོ་ཞིག་འདུག་ཞུ་ཡས་ཡིན། འོ་དེ་འདྲ་ཡིན། ཨ་ནི་འདི་ད་ད་ག་རང་སྒང་ལ་བཞག་བཞག་ན་མ་གཏོགས་རིང་པོ་ཆགས་འགྲོ་ས་རེད་བ། དེ་གི་རྗེས་ལ་ཡང་ག་ལེ་ག་ལེ་དུས་ཚོད་ཡང་བཟོས་ནས་ཡང་ཅིག་བཟོས་ཐུབ་ན་རེད་བ། ད་མཐའ་མ་འདི་གུ་གུལ། གུ་གུལ་ཡུ་ཊུབ་འདི་གུ་གུལ་གི་རེད་བ། གུ་གུལ་གི་ད་ཉེ་ཆར་ད་ལྟ་ཨ་ནི་སེན་སར་བྱེད་འགོ་ཚུགས་ཀྱི་འདུག་སེན་སར་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ད་ལྟ་ཡུ་ཊུབ་ནང་ལ་ཨ་ནི་ཤོག་གུ་ཟིན་བསྡད་ཡ་དེ་ཚོ་ད་ལྟ་འདིའི་སྒང་ལ་ཨ་ནི་འདིའི་སྒང་ལ་སི་པིཆ་པ་ཝར་ཕུལ་ཞེ་པོ་རེད་དོ། འདི་དངོས་གནས་ཁོ་རང་འདི་སེན་སི་ཊིབ་ཨི་ཤུ་རེད་ད། དེ་འདྲས་བྱས་བྱས་གུ་གུལ་གྱི་ཁག་འདི་ལ་སྤྲད་ནས་འདི་གཅིག་ཏུ་དོན་དངོས་པོ་འདི་གུ་གུལ་འདི་ད་རྒྱ་ནག་གི་རྒྱ་ནག་ལ་བདག་གི་ཡོད་རེད། ད་ག་འདྲ་མགོ་བཏགས་ཀྱི་ཡོད་རེད་བ། པེ་ཤག་གི་དོན་དག་རྒྱུ་མཚན་འདི་རེད། ད་ལྟ་ཁ་སང་སྐྱེ་དམན་གཅིག་གིས་གནད་འགག་འདི་འདྲས་ཤོག་གུ་དཀར་པོ་ག་བཤད་བཤད་རྒྱུ་དེ་ད་ཚང་མ་སེན་སར་བྱས་ཤེས་རེད་བ། ད་ཨེ་པལ་གྱི་ཨེར་ཌོབ་ཤེ་རིང་འདི་ད་མེད་པ་བཟོས་འདི་རྒྱ་ནག་གི་ནང་ལ་ཡ་རྒྱ་ནག་གི་གཅིག་པུ་གཅིག་ལ་བཟོས་འདུག་བ། ད་ཨེ་པལ་འདི་ཊིམ་མོ་ཐི་ཀུག་ཟེར་འདི་རེད། ད་ལྟ་སི་ཨི་ཨོ་རོ། ཨ་རི་ལ་ཡོད་རོ། ཁོ་རང་ཚོ་ད་ཁོ་ཚོའི་གི་ཀམ་པ་ནི་འདི་ཚོ་གི་མི་འདི་ཚོ་ཤེར་ཧོལ་ཌར་འདི་ཚོ་ཚང་མའི་གི་བི་ཛི་ནེ་སི་ཚང་མ་ཕ་གི་ལ་ད་རག་ཡ་གི་ འབད་བརྩོན་བྱེད་ཀྱི་ཡོད་རེད། རྒྱུ་མཚན་འདི་ལ་ལྟ་ནས་ཁོང་ཚོ་ལ་དཔེ་ལེགས་དྲག་ནས་འདི་བྱེད་ཀྱི་ཡོད་རེད། ཡིན་ནའི་གུ་གལ་དང་ཨ་ནི་ཨེ་པལ་གྱིས་དཔེ་མ་སྲིད་ཀྱི་ཚབས་ཆེན་གྱི་ལས་ཀ་ཅིག་བྱས་རེད། ད་འདི་ག་ལེ་ག་ལེ་ཨེགས་པོ་སི་ཆགས་ཀྱི་རེད། ག་ལེ་ག་ལེ་ཁོང་ཚོ་མྱང་གི་རེད། མི་མང་རྗེས་ལ་ཕ་གི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ནས། གལ་སྲིད་རྒྱ་ནག་འདི་སྟོབས་རྒྱས་ལོག་ནས་འགྱུར་བ་ཅིག་ཐེབས་ན། འཛམ་བུ་གླིང་གི་ནང་ལོགས་ལ་ཡ་མི་སྣ་གལ་ཆེན་པོ་ཚང་མ་ཞབས་འདྲེན་ཞུ་གི་རེད། དམར་རང་སྟོན་གི་རེད། བཙོན་ཁང་བླུག་མཁན་ཚོ་བཙོན་ཁང་བླུག་གི་རེད། རྒྱལ་ཁབ་སོ་སོའི་ཁྲིམས་ཡོད་རེད་བ། དཔེ་མ་སྲིད་ཀྱི་མྱང་གི་རེད། མང་པོ་ཅིག་ལག་འབྲེལ་འདུག་བ། རྒྱ་ནག་མཉམ་པོ་ལ། མང་ཆེ་རེད་དོ། རྒྱལ་ཁབ་མང་ཆེ་རེད་དོ། ད་ཕལ་ཆེར་གྱི་ད་ལྟ་ད་ག་འདྲས་ཟིན་ཚར་བའི་རྗེས་ལ་ག་འདྲས་ཧ་གོ་ལབ་ན། དཔེར་ན་ང་འདྲ་བོ་བྱས་ན་ངས་ལྐོག་ཟ་རེ་ཟ་བྱས་ཡོད་ན། ངེད་ཀྱི་ཐོག་ལ་ལོ་རྒྱུས་ཚང་མ་རེད་བ། ད་FBI་གིས་ཅེག་བྱེད་ཀྱི་རེད། ཅེག་བྱེད་ཆོག་ཁོང་ཚོ་ལ་ཝ་རན་སྤྲད་ཀྱི་རེད། ཟིན་ཆོག་ཡ་དང་ནང་ལ་ངེད་ཀྱི་སྒེར་གྱི་ཐོག་གི་གནས་ཚུལ་ཚང་མ་བྱེད་ཆོག་ཡ་གི་གཞུང་གི་འདི་སྤྲད་ཀྱི་རེད། ཆོག་མཆན་སྤྲད་ཀྱི་རེད། ད་ཁྲིམས་ཀྱི་ཐོག་ནས་ཆོག་མཆན་སྤྲད་དུས་ག་ལ་ངེད་ཀྱི་གནས་ཚུལ་དེ་ཚོ་ཚང་མ་རྟོགས་ཐུབ་རེད། ཕྱིའི་རྒྱལ་ཁབ་ལ་བེང་པེ་ཤ་ག་ཚོད་འདུག་སུད་སི་བེང་ལ་ག་ཚོད་འདུག་ཨོཕ་ཤོར་ལ་ག་ཚོད་འདུག་པེ་ཤ་ཚང་མ་སྟོན་ཐུབ་རེད། ང་ཚོར་ཕྱིའི་རྒྱལ་ཁབ་ནང་ལ་དཔེ་མང་པོ་རེད། འོ་ད་ད་རེས་འདི་འདྲས་ཅིག་དཔེ་རིང་པོ་ཆགས་ས་རེད་ར། རྣམ་པ་ཚོ་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་ཡང་བསྐྱར་མཇལ་ཡོང་ཞུ།